ཁ་སང་ང་མ་གི་སོག་ཡུལ་ལ་ཕྱིན་པའི་སྐབས་ལ་ཡ་ཁོ་ཚོའི་འགྲེམས་སྟོན་ཅིག་ལ་ཕྱིན་པ་ཡིན། འགྲེམས་སྟོན་ནང་ལོགས་ལ་ཡ་འོ་དེ་འདུག་རི་མོ་བྲིས་བཞག་པ་ཅིག་སྤྱི་ཚོགས་རྙིང་པའི་སྐབས་ལ་ཡ་བཤུ་གཞོག་ག་འདྲ་བཏང་གི་ཡོད་པ། དེ་ཡི་དེ་བྱས་ནས་དེ་སྤྱི་ཚོགས་རྙིང་པའི་སྐབས་ཀྱི་ཅིག་མི་ལ་ཡ་ཅིག་བཙན་དབང་ཤོད་སྟངས་ར་བོ་ཅིག་དེ་ཚོའི་གྲས་དེ་ཅིག་ག་ཚོད་རེད། ཅིག་ཚེ་སྒོ་ཚེ་ཆག་སོགས་འདྲ་ཅིག་དེ་ཚོ་བསྒྲིགས་ནས་བཞག་ཤག་ཡིན་ན་ཡོད་སའི་རི་མོ་ཞིག་འདུག་རི་མོ་ཅིག་ལ་ཡ་ཕལ་ཆེར་གྲྭ་པ་ཡིན་ས་རེད། གྲྭ་པ་ཡིན་ས་རེད། མི་ཆེན་པོ་ཞིག་རི་མོ་ཞིག་བྲིས། དེ་ཁ་པར་ཁ་གདངས་དེ་ངས་བཤད། འདིའི་ཁའི་ནང་ན་ཡང་ལམ་ཁ་ཆེན་པོ་བྱས་ནས་ལམ་ཁ་ཆེན་པོ་དེ་ནང་ལ་ཡང་ངལ་རྩོལ་མི་མང་ཚོ་མི་ནས་ཡང་གུར་གུར་གུར་ལ་ཡང་ཡོང་དེ་ངས་བྲིས་ཤིག་བཞག་གྲྭ་པ་རབ་བྱུང་ཚོས་ཁ་གདངས། མི་ནས་ཡང་ངལ་རྩོལ་མི་མང་གི་རྔུལ་ནག་དང་ཁྲག་གི་ཐིགས་པ་དེ་བཅོམ་ལྡན་འདས་ཀྱི་ལོག་འཚོའི་མིང་བཏགས་ཡ་རེད། ད་དེ་ཡང་འདུག་དྲངས་ནས་ཡོང་བསྡད་པ་དེ་བསྟན་བཞག་ཡག་པོ་མ་བྱས་ན་ངོ་མ་རེད་བསམ་དྲན་བྱུང་། གཟབ་གཟབ་མ་བྱས་ན་ངོ་མ་རེད་བསམ་དེ་དྲན་སོང་། ཨོ་དེ་སོགས་ལ་རེད། དེ་འདྲ་ཡིན་དུས་ཆོས་ནས་ད་དེ་བཀག་ཡོད་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ད་དངོས་གནས་དྲང་གནས་ཀྱི་ད་ཧམ་པ་རུ་བཤད་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་དེ་དངོས་གནས་གསར་བརྗེ་རུ་ཆགས་བསྡད་ཡོད་རེད། དེའི་སྐབས་ཀྱི་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་རིགས་རུས་ཀྱི་དབྱེ་བ་ཕྱེ་ཡ། ཨ་ནི་ཅིག་ཐོབ་ཐང་གི་དབྱེ་བ་ཕྱེ་ཡ་འདྲ་བོ་དེ་འདྲའི་ཡོད་བསྡད་པའི་སྐབས་ལ། ཡང་ཅིག་ལྷ་མཆོད་ཡ་འདྲ་བོ། རྒྱ་མིས་བྱས་ན་ལྷ་འདྲེ་བཀག་གི་ཡོད་རེད། རྒྱ་མིས་ལྷ་འདྲེ་དོན་དུ་བརླག་པ། ལྷ་འདྲེ་ནང་པའི་དོན་དུ་བརླག་གི་ཡོད་རེད། དངོས་གནས་བྱས་ན། འགྲོ་བ་རིགས་དྲུག་གི་གྲས་ཀྱི་ལྷ་ཟེར་ཡ་རེད། ཡང་ད་ག་ནང་བཞིན་བོད་ཀྱི་སངས་རྒྱས་བྱང་སེམས་ཀྱི་བོད་ལྷ་ཟེར་ཡ་དེ་འདྲ་ཡོད་ཡོད་རེད་དེ། ནི་ང་ཚོ་འཇིག་རྟེན་བཀོད་པ་པོ་ཁས་བླངས་པའི་ལྷ་ང་ཚོ་ཁས་བླངས་ཀྱི་ཡོད་མ་རེད། བདག་ཉིད་བདག་གི་མགོན་ཟེར་ནས་སོ་སོ་རང་གི་སེམས་རྒྱུད་དུལ་ན་ཨེ་ནི་ཐར་པ་ཐོབ་ཀྱི་རེད་མ་གཏོགས་ཐར་པ་ལྷས་བྱིན་གྱི་མ་རེད། ཐར་པ་སངས་རྒྱས་ཀྱིས་བྱིན་གྱི་ཡོད་མ་རེད། ང་ཚོ་དངོས་གནས་དྲང་གནས་ལྷ་མེད་པ་སྨྲ་བ་ཞིག་རེད་མ་གཏོགས་ཅིག་ང་ཚོ་དེ་ལྷ་ཡོད་མཁན་ཅིག་མ་རེད་པ། རྩ་བ་གང་འདྲ་གང་ཡིན་ནའི་མིན་ནའི་དངོས་གནས་ལྷ་མཆོད། འདི་འདྲའི་གི་ཐོག་ནས་ཨེ་ནི་ཆོས་བྱེད་དེ་ཡག་འདི་འདྲའི་གི་གནས་ཚུལ་གི་འོག་ནས་ད་བཅོམ་ལྡན་འདས་ཀྱིས་ཆོས་ལུགས་གསར་པ་གསུངས་བཞག་པ་དེ་དངོས་གནས་བྱས་ན་གསར་བརྗེའི་མཚན་ཉིད་ཚང་བསྡད་པ་ཞིག་ཕལ་ཆེར་རེད་བསམ་གི། སྤྱི་ཚོགས་དེ་དང་སྤྱི་ཚོགས་དེ་དང་དེའི་དུས་ཚོད་དེ་ལ་དེ་ལ་དཔག་པ་ཅིག་དངོས་གནས་གསར་བརྗེ་ཆགས་བསྡད་ཡོད་རེད། ཨ་ནི་ལྷག་དོན་བཤུ་གཞོག་གི་བཅོམ་ལྡན་འདས་ཀྱི་ཆོས་ལ་ཡང་བཤུ་གཞོག་གི་དྲི་མ་རྩ་བ་ནས་ཡོད་མ་རེད། བཅོམ་ལྡན་འདས་ཀྱི་ཆོས་ལ་ཡང་རང་གི་བཤུ་གཞོག་ལ་ངོ་རྒོལ་ཡིན་བསྡད་པ་ཞིག་ལོག་འཚོ་ཟེར་མིང་འདི་ལ་ལོག་འཚོ་ཟེར་མིང་བཏགས་པ་རེད། ད་དེ་དངོས་གནས་ཅིག་ད་ཁ་གསག་ཞོགས་སློང་བྱས་པའི་སྟེང་ནས་ད་རྙེད་པ་བྱུང་བ་ཞིག་ཡིན་ན་ཡང་ལོག་འཚོའི་གྲས་ལ་བཞག་ཡོང་གི་ཡོད་རེད། ཐོབ་ཀྱིས་འཇལ་བ་ཟེར་དེ་ཚོ་ཕར་བཞག་ད་བཙན་དབང་བྱས་ནས་ཚུར་ཕབ་པ་ད་ཕར་བཞག་ཅིག་དཔལ་ལས་བཤད་ནས་དེ་འདྲའི་གི་ཐོག་ནས་ཚུར་ཐབས་ཤེས་བྱས་ནས་བྱུང་བཞག་པ་དེ་ཞིག་གིས་ལོག་འཚོའི་གྲས་ལ་བཞག་ཡོང་དུས་སྤུས་དག་པོ་ཞིག་འདུག་ག། དེ་ལ་ང་ཚོ་གྲས་ང་དང་ང་འདྲ་བའི་བཅོམ་ལྡན་འདས་ཀྱི་རང་དེ་ཡ་དངོས་གནས་པའི་བསྟན་པ་ལ་བྱ་བ་བྱས་ཏེ་བསྟན་པ་གོང་དུ་འདེགས་རྒྱུའི་ཚབ་ལ་ཡ་བསྟན་པའི་ཞབས་འདྲེན་མཁན་བྱེད་ཡག་གི་ཉེན་ཁ་དངོས་གནས་འདུག་རང་གིས་རང་ལ་དཔེ་ལྕག་བཅུག་སྟེ་ཡག་པོ་མ་བྱས་ན་ལུས་ལ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སྟེ་སྟོན་པའི་དཔེ་ད་དཀྱིལ་འཁོར་ནང་མའི་གྲལ་ལ་ཡ་ཚུད་དེ་དཔེ་སྟོན་པའི་རྗེས་འབྲང་ཡིན་ཟེར་གྱི་ཡོད་རེད། བསྟན་འཛིན་ཡིན་ཟེར་གྱི་ཡོད་རེད་དེ། གཟབ་གཟབ་མ་བྱས་ན་ཡག་པོ་མི་འདུག་ག། དེ་ང་རང་ང་རེད་དེ་རེད་ད། དེ་དྲན་གྱི་ཡོད་རེད། ཁྱེད་རང་ཚོས་ང་ཚོ་རབ་ཏུ་བྱུང་བ་ད། ང་ཚོ་མགོ་ནག་རེ་མི་ཡོད་འདུག་མགོ་སེར་གྱི་མི་ཡོད་འདུག་ང་ཚོ་མགོ་སེར་ཡིན་ནའི་འདྲ་འདུག་མགོ་ནག་ཡིན་ནའི་འདྲ་འདུག་ཨོ་མགོ་དམར་ཡིན་ནའི་འདྲ་འདུག་མི་སྟོན་པའི་རྗེས་འབྲང་གི་ཁྱིམ་ནས་ཁྱིམ་དུ་རབ་ཏུ་བྱུང་བའི་ཚངས་སྤྱོད་ལ་གནས་པ་ཞིག་ཡིན་ན། དངོས་གནས་སྟོན་པའི་ཞབས་མ་འདྲེན་པ་བྱེད་ཡ་དེ་ངོ་ཐོག་གལ་ཆེན་པོ་རེད། ཡང་ང་ཚོ་པའི་མི་ཐོག་རྒན་པ་ཚོ་དེ་སྔ་བོད་ནས་ཡོང་བསྡད་པ་བོད་ཀྱི་ཨ་ནི་ཅིག་མིག་རྒྱང་རུ་པའི་ཁ་ལ་པའི་རང་པའི་རུས་པ་ལ་ཐིམ་པའི་ཚོད་ཀྱི་དེ་སྔའི་ང་ཚོ་མིག་རྒྱང་འདི་ད་པའི་ག་ཚོད་རེད། ང་པའི་ཕྱི་ཚུལ་ནང་ཚུལ་རེད་པ་ཆགས་ནས་ཡོད་བསྡད་པ་ཞིག་ཡིན་དུས་ཡང་ཅིག་པའི་སངས་རྒྱས་ཀྱི་བསྟན་པའི་པའི་ཅིག་ག་ཚོད་རེད། ཨ་ནི་བསྟན་པ་འཛིན་སྟངས་ཟེར་ཡ་དེ་དེ་སྔ་བོད་ལ་བྱས་པ་ནང་བཞིན་ཅིག་ལ་ཡ་ཧ་ལམ་པའི་གོ་ཡག་གི་ཡང་དེ་འདྲའི་གི་པའི་བསྟི་ཐུབ་ཀྱི་བསམ་བློ་འཁོར་ཡག་གི་ཉེན་ཁ་ཡོད་རེད། དེ་འདྲའི་ཡོང་རྒྱུ་མ་རེད། ང་རང་ཚོ་ད་དེ་སྔ་ཕན་ཆད་ཀྱི་ལམ་དང་ལུགས་སྲོལ་གྱི་བྱེ་བྲག་ནང་ལོགས་ལ་ཡང་སྤྱི་ཚོགས་ཀྱི་ལམ་ལུགས་འདྲེས་པའི་དབང་གིས་ནོར་འཁྲུལ་ཡོད་བསྡད་པ་ཛ་དྲག་ཡོད་རེད། འོ་དེ་གྱིས་དེ་ང་ཚོས་དངོས་གནས་ཕར་དབྱེ་འབྱེད་ཡག་པོ་བཏང་སྟེ་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་ཡང་དག་པ་དེ་ཐུགས་ལ། སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ལམ་ལུགས་དང་བྱེད་སྟངས་རྟོགས་པ་ཡོད་བསྡད་པ་དེ་གྱིས་དེ་ཕར་བཞག་འོ་འདུག་ཟེར་ནས་བྱེད་ཀྱི་ཡིན་ན་ཨ་ནི་དངོས་གནས་སྟོན་པའི་ཆོས་ཀྱི་ཞག་རྩི་ཐོན་ཐུབ་ཡག་ཅིག་དང་ཕན་ཐོགས་ཡོང་གི་རེད་པ། འོ་འདི་རེད། ང་ཚོ་འདི་ཤེས་དགོས་པ་རེད་ཤག་གཟབ་གཟབ་བྱེད་དགོས་པ་རེད། འོ་དེ་འདྲ་ཡིན་དུས་སྔོན་ཆད་མྱོང་སྟེ་ཞིག་པ་ལས་བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས་བླ་མའི་བཀའ་དང་འགལ་བར་བྱས། བླ་མའི་བཀའ་དང་འགལ་བར་བྱས། གསོན་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམས་སྤངས་ནས། གཅིག་པུ་གར་ཞིག་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་ཅི་རུང་། ཀུན་ཅི་རུང་། ད་གསོན་པའི་གནས་སྐབས་ཀྱི་ག་རེ་ཡིན་ནའི་ད། ཡིན་མི་འདྲ་ད། གསོན་པའི་ཚེ་ཨ་ནི་ལུས་འདི་དང་ཟེར་མི་འདྲ་ད། གསོན་ཚེ་ལུས་འདི་དང་དེ་བཞིན་དུ་པའི་གཉེན་དང་མཛའ་བཤེས་དེ་ཐམས་ཅད་ལ་ད་ཕར་སྤངས་པའམ་ཕར་བྲལ་ནས་དེ་ཐམས་ཅད་ལ་ཕར་བཞག་སྟེ་རང་གཅིག་པུ་གར་ཞིག་ཟེར་ནས་ཆ་མེད་པ། ང་དང་གང་བྱུང་ཆ་མེད་ནས་ཟེར་གར་ཞིག་ཞིག་ནས་ཟེར་ལབ་དུས་ག་ནས་བྱུང་ཆ་མེད་པ་ཅིག་ལ་ ཨ་ནི་ག་ནས་ལྷུང་ཡོང་རེད། ག་ཤེད་ཟེར་ནས་ཆ་མེད་རྒྱུས་མེད་ཅིག་ལ་ཡ་ད་སོ་སོ་གཅིག་པུ་ལ་ཡ་འགྲོ་རྒྱུ་རེད་ཟེར་ཡོད། དེའི་གནས་སྐབས་ལ་ཨ་ནི་མི་ཚེ་རང་པའི་ག་ཤུགས་རེད། གསོན་པའི་རིང་གི་ཨ་ནི་མཛའ་བ་དང་མི་མཛའ་བ་གང་ཡིན་ནའི་དེའི་གནས་སྐབས་ལ་ཕན་གནོད་ཡང་ག་གེ་ཡོད་མ་རེད། མཛའ་དང་མི་མཛའ་ཀུན་ཅི་རུང་། ད་དེ་ནས་མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཕྱིར་ཐར་ངེས་ཐར་ཕྱིར། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པས། མི་དགེ་བ་ལས་ད་སྡུག་བསྔལ་དེ་ལྟར་ན་ད་གོང་དུ་ད་གསུངས་པ་ནང་བཞིན་གྱི་ང་རང་ཚོ་སྡུག་བསྔལ་ཡོང་ཡག་དེ་རེད། སེམས་རྒྱུད་མ་དུལ་ནས་སེམས་རྒྱུད་མ་དུལ་བས་ཨ་ནི་ལས་ངན་པ་བསགས་ནས་ཡོང་དུས་ད་འདི་གི་ཨ་ནི་འོང་རེད་ད་ངན། ལས་ངན་པ་བསགས་ནས་ཡོང་བསྡད་པ་དེ་གི་ཨ་ནི་སྡུག་བསྔལ་ཅིག་ཡོང་བསྡད་ཀྱི་ཡོད་རེད་ཟེར། ད་མི་དགེ་བ་ལས་སྡུག་བསྔལ་འབྱུང་ཟེར། དེ་འདྲ་ཡིན་དུས་ང་རང་ཚོ་སྡུག་བསྔལ་མི་འདོད་པ་ཞིག་ཡིན་དུས་སྡུག་བསྔལ་གྱི་རྒྱུ་མི་དགེ་བ་དེ་མེད་པ་བྱས་ཏེ་ད་དེ་ལས་ཐར་བ་ཞིག་བྱེད་དགོས་རེད་ཟེར་ནས། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཕྱིར་ཐར་ངེས་ཐར་ཕྱིར། ཉིན་མཚན་ཀྱང་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པས། དེ་ཡང་ནི་ག་སོ་རེད། ད་ང་ཚོ་ད་འདི་ཤ་ཚུགས་ཆེ། འདི་ཉིད་འབའ་ཞིག་བསམ་པས། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོའམ། བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བར་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། མཛའ་ཐམས་ཅད་བཤགས་པར་བགྱི། བདག་ནི་ཨ་ནི་སྔར་ཕན་ཆད་ལ་ཡང་མི་ཤེས་པ་གཏི་མུག་པའི་གཞན་དབང་དུ་སོང་སྟེ། ཨ་ནི་རང་བཞིན་གྱི་ཁ་ན་མ་ཐོའམ། སྡོམ་པ་བླངས་ཡོད་མིན་ལ་མ་ལྟོས་པ་ཅིག་སྐྱ་སེར་སུ་འདྲ་ཞིག་ཡིན་ན་ཡང་གཞི་དེ་ལ་ཞུགས་ན་ཨ་ནི་ཉེས་པ་ཡོང་བསྡད་མཁན་དེ་ལ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་བ་རེད། ད་དང་། བཅས་པ་ཁས་བླངས་པའི་དབང་གིས་དང་། བཅས་པ་ཁས་བླངས་པའི་དབང་གིས་ཨ་ནི་ཉེས་པ་ཡོང་ཡ། བཅས་པ་དེ་ཁས་བླངས་མེད་ན་གཞི་དེ་ལ་ཞུགས་ན་ཡང་ཉེས་པ་མི་ཡོང་མཁན་དེ་ལ་བཅས་པའི་དབང་གིས་བྱུང་བའི་ད་ཉེས་པ་ཞིག་འདུག་ཙང་ནས་ཨ་ནི་བཅས་པའི་ཁ་ན་མ་ཐོ་བ་ཟེར་ནས་ཟེར་གྱི་ཡོད་རེད། འོ་དེ་འདྲ་འདྲ་བའི་ད་རང་བཞིན་གྱི་ཁ་ན་མ་ཐོའམ་བཅས་པའི་ཁ་ན་མ་ཐོ་བའི་སྡིག་པ་གང་ཡིན་པའི་ལས་ཨ་ནི་གང་ཡང་རུང་བ་བདག་གིས་བགྱིས་པ་རྣམས། མགོན་པོ་དེ་བཞིན་གཤེགས་པ་སྲས་དང་བཅས་པའི་སྤྱན་སྔར་མངོན་སུམ་དུ། ཨ་ནི་སྔར་ཕན་ཆད་ཀྱི་ཡོད་པར་གདམས་པའི་སྡིག་པ་དང་ཉེས་པའི་ཚོགས་ཅི་དང་ཅི་བསགས་པ་དེའི་དེ་དྲན་པའི་ཡུལ་དུ་ཡང་བྱས་ཏེ། བློ་ལ་མངོན་སུམ་དུ་པའི་ཤར་བར་བྱས་ཏེ། ཨ་ནི་ལུས་ཀྱི་རྣམ་འགྱུར་ལག་གི་ཐལ་མོ་སྦྱར། གུས་པའི་རྣམ་འགྱུར་དང་བཅས་ཏེ་ཡིད་ཀྱིས། དེ་འདྲ་འདྲ་བའི་ཉེས་པའི་འབྲས་བུ། ཨ་ནི་སྡུག་བསྔལ། ག་སོ་རེད་ཕ་གི། བརྣག་པར་དཀའ་བ་ཞིག་ད་ཡོང་རྒྱུ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་སྡུག་བསྔལ་ལ་འཇིགས་པའི་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་བའི་སྒོ་ནས། དེ་དག་ཐམས་ཅད་བཤགས་པར་བགྱིའོ། འདྲེན་པ་རྣམས་ཀྱིས་བདག་གི་སྡིག། ནོངས་པ་ལགས་པར་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། ད་དེ་ལྟར་ན་བདག་གིས། དེ་བཞིན་གཤེགས་པ་སྲས་དང་བཅས་པ་རྣམས་ཀྱི་སྤྱན་སྔར། སྔོན་ཆད་ཀྱི་པའི་སྡིག་པ་དེ་དེ་ལ་འགྱོད་སེམས་ཤུགས་དྲག་གི་ཐོག་ནས། ད་འགྱོད་སེམས་ཤུགས་དྲག་གི་ཐོག་ནས་ད་ཕར་མི་འབད་པར། གསོང་པོར་ཕར་བཏོན་ཏེ་མངོན་སུམ་དུ་ནི་བཤགས་ཀྱི་ཡིན་པས། བཤགས་ཀྱི་ཡིན། ཕྱིན་ཆད་ཨ་ནི། བདག་གི་པའི་སྡིག་པ་དེ་ཡི་དེ་དངོས་གནས་དྲང་གནས་ཀྱི་པའི་སྲོག་ལ་བབ་ན་ཡང་མི་བྱ་བར། ཕར་ག་སོ་རེད་པས་མི་བྱ་བར་ཨ་ནི་སྡོམ་སེམས་བསྟེན་གྱི་ཡིན། འདྲེན་པ་རྣམས་ཀྱིས་བདག་གི་སྡིག། ནོངས་པ་ལགས་པར་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། ད་སྔར་ཕན་ཆད་བསགས་ཟིན་པ་འདི་ནི་འདྲེན་པ་དམ་པ་ཁྱེད་རྣམས་ཀྱིས་ད་བཟོད་པར་མཛད་དུ་གསོལ་ཟེར། ད་བདག་གི་སྡིག་པ་པའི་བྱང་བར་བྱིན་གྱིས་བརླབ་ཏུ་གསོལ། མ་འོངས་པ་ལ་དེ་འདྲ་རེད་པས་ཨ་ནི་འབྲས་བུ་འོ་ཡ་ག་ཤོག་རེད་པས་མི་བདེ་བ་པའི་འབྱིན་བྱེད་ཀྱི་ནི་པའི་རྒྱུ་དེ་ཡི་དེ་འོ་ད་རྣམ་པ་ཐམས་ཅད་དུ་བདག་གིས་བགྱིད་ཀྱི་མེད་ཟེར་ནས། སླན་ཆད་བདག་ནི་ཡོང་མི་བགྱིད། ཡོང་ཡེ་མི་བགྱིད། གཏན་ནས་མི་བགྱིད་ཞེས་པ་རུ་ཡིན་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ། ལེའུ་གཉིས་པ་བྱས། ད་དེ་ནས་ལེའུ་གསུམ་པ། བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་ཟེར་ཡིན་པ་རེད། ད་དེ་ནས་ལེའུ་གསུམ་པ། ད་ཡན་ལག་བདུན་བཤད་སའི། ད་ཡན་ལག་བདུན་ནི་ཡན་ལག་བརྒྱད་ལྟ་བུ་ཡིན་ན་གཅིག་ཡིན་པ་ཡོད། བྱས་ནས་སྐྱབས་འགྲོ་སྦྱར་ཏེ་ཡན་ལག་བརྒྱད་ལྟ་བུ་བཤད་ཡིན་པ། འོ་བྱས་ནས་ད་དེ་འདྲ་འདྲ་རུ། གང་རེ་ཡིན་ནས། ད་རྗེས་སུ་ཡི་རང་བ་བཤད་པ་ཡིན་པས། དེ་ནི་སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་དང་། སྡུག་བསྔལ་ཅན་དག་བདེར་གནས་ལ། དགའ་བས་རྗེས་སུ་ཡི་རང་ངོ་། སེམས་ཅན། འཁོར་བར་གནས་པའི་སེམས་ཅན་ཀུན་གྱི་ངན་སོང་གི་སྡུག་བསྔལ་ངལ་གསོ་བའི། སྡུག་བསྔལ་ངལ་གསོ་བ་ཟེར་ནས་ད་སྡུག་བསྔལ་ལས་རེ་ཞིག་ཐར་བ་ད་མངོན་མཐོ། མངོན་མཐོའི་ལུས་རྟེན་མངོན་མཐོའི་ཕུན་ཚོགས་དེ། སྡུག་བསྔལ། སྲིད་པ་འཁོར་བའི་རང་བའི་སྲིད་པ་འཁོར་བའི། འོ་ཡ། ཅིག་སྡུག་བསྔལ་གྱི་སྡུག་བསྔལ་ངན་སོང་ངན་འགྲོའི་སྡུག་བསྔལ་དེ་ལས་རེ་ཞིག་པའི་ཐར་ནས་ད་མངོན་མཐོའི། ག་ད་མངོན་མཐོའི་རྟེན་བཟང་ཐོབ་ཡོང་དུས་རེ་ཞིག་པའི་ད་ངལ་གསོའི་གནས་སུ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་ལ་སོང་ཡིན་སྡུག་བསྔལ་ངལ་གསོ་ཟེར། སྡུག་བསྔལ་ངལ་གསོའི་གནས་དེ། མངོན་མཐོའི་ཕུན་ཚོགས་གང་ཡིན་པ་ལ་གནས་བསྡད་པ་དེ་རྣམས་ལ་ཡང་བདག་རྗེས་སུ་ཡི་རང་བར་བགྱིའོ། ད་ཡང་སྡུག་བསྔལ་ཅན་དག་བདེར་གནས་ལ། སྡུག་བསྔལ་ཅན་གྱི་སེམས་ཅན་གང་ཡིན་པ། ཨ་ནི། འོ་ཡ། ད་མ་འོངས་སྡུག་བསྔལ་ཅན་གྱི་སེམས་ཅན། ད་སྡུག་བསྔལ་ཅན་གྱི་སེམས་ཅན་ཟེར་མི་འདུག་སྡུག་བསྔལ་ཅན་གྱི་སེམས་ཅན། མ་འོངས་པ་ན་བདེ་བ་འབྱིན་བྱེད་ཀྱི་ཨ་ནི་རྒྱུ་དགེ་བ་སྒྲུབ་བཞིན་པ་དེ་དག་རྣམས་ལ་ཡང་བདག་རྗེས་སུ་ཡི་རང་ངོ་། སྡུག་བསྔལ་ངལ་གསོའི་དགེ་བ་དང་ཟེར་ནས། ཨ་ནི་མངོན་མཐོ་ཐོབ་བྱེད་ཡིན་པ། ངལ་གསོ་བྱས་ནས་མངོན་མཐོ་ལ་སྦྱར་ནས་འདི་ཐོབ་བྱེད་ཀྱི་རྒྱུ་དགེ་བ་ལ་ཡང་རྗེས་སུ་ཡི་རང་བ་དང་། ངས་ཐུགས་ཁྲོ་ཞིག་འདུག་བ། སྡུག་བསྔལ་ངལ་གསོའི་ སྡུག་བསྔལ་ངན་སོང་གནས་མངོན་མཐོ་བྱས་ཏེ་མངོན་མཐོ་ཐོབ་བྱེད་ཀྱི་རྒྱུ་དགེ་བ་ལ་ཡང་རྗེས་སུ་ཡི་རང་། ད་རྒྱུ་དེ་ལ་བརྟེན་ནས་སྡུག་བསྔལ་ཅན་གྱི་སེམས་ཅན་ད་ལྟ་གནས་སྐབས་སྡུག་བསྔལ་ངན་སོང་ཨ་ནི་གནས་ལྟ་བུ་མངོན་མཐོའི་བདེ་བ་ལ་གནས་བསྡད་པ་དེ་ལ་ཡང་རྗེས་སུ་ཡི་རང་ངོ་། འབྲས་བུ་ལ་རྗེས་སུ་ཡི་རང་བྱས་ཡིན་འདྲ། དེ་སོང་ང་། དགའ་བས་རྗེས་སུ་ཡི་རང་ངོ་། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ཉན་རང་གི། ད་དེ་ལམ་མ་ཞུགས་ཟེར་བཤད་ཡོང་། ལམ་མ་ཞུགས་ཀྱི་སྤྱིར་བཏང་གི་ད་སེམས་ཅན་གྱི་མངོན་མཐོའི་རྒྱུ་དང་མངོན་མཐོའི་འབྲས་བུ་ལ། མངོན་མཐོའི་རྒྱུ་ལ་གནས་པ་དང་མངོན་མཐོའི་འབྲས་བུ་ལ་གནས་པ་ལ་རྗེས་སུ་ཡི་རང་བྱས། ད་དེ་ནས་ཐར་པ། ཐར་པའི་རྒྱུ། ཉན་རང་གི་རྒྱུད་ཀྱི་ད་ཉན་རང་གི་བྱང་ཆུབ་ཀྱི་རྒྱུར་གྱུར་པའི་ཐར་པ་ཆ་མཐུན་གྱི་དགེ་བ་བསགས་དང་བསགས་བཞིན་པ་དེ་དག་རྣམས་ལ་ཡང་རྗེས་སུ་ཡི་རང་ངོ་བྱས། ཐར་པའི་རྒྱུ་ལ་ཡང་རྗེས་སུ་ཡི་རང་བྱས། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལའང་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས་ཐར་བའི། འཁོར་བའི་སྡུག་བསྔལ་ལས་ཐར་ཏེ། ཁོ་ཡིན་ན་ལས་དང་ཉོན་མོངས་ཟད་པའི་ཐར་ཞེས་གསུངས་པ་ནང་བཞིན་གྱི་ལས་ཉོན་ཟད་པའི་ཨ་ནི་བའི་ཐར་པ། ད་བའི་འགོག་པ་ཞི་བའི་དབྱིངས། འོ་དེ་ལ་གནས་པ་རྣམས་ལ་ཡང་ཨ་ནི་རྗེས་སུ་ཡི་རང་ངོ་ཟེར་མི་འདུག་ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལའང་ཡི་རང་ངོ་། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། ད་དེ་ནས་སྐྱོབ་པ། རྫོགས་པའི། སྐྱོབ་པ་སངས་རྒྱས་རྣམས་ཀྱི་ཨ་ནི་བའི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་ཟེར། ཐེག་ཆེན་གྱི་མི་འགྲོ་ད་བྱང་ཆུབ་སེམས་དཔའི། ད་བྱང་ཆུབ་སེམས་དཔའི་ཨ་ནི་བའི་ཐོབ་བྱ་མཐར་ཐུག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་དང་། འོ་དེ་ཐོབ་བྱེད་ཀྱི་བྱང་ཆུབ་སེམས་དཔའི་ཨ་ནི་ས་ལམ་གྱི་ཡོན་ཏན་འདི་ལ་ཡང་ཨ་ནི་རྗེས་སུ་ཡི་རང་ངོ་། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་རྒྱལ་བ་རྒྱ་མཚོ་དང་། རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགའ་བས་རྗེས་སུ་ཡི་རང་ངོ་། སེམས་ཅན་ཐམས་ཅད་བདེ་བར་མཛད་པའི། གཅིག་ཏུ་བདེ་བ་ལ་བའི་གཞོལ་བར་མཛད་པའི་ཨ་ནི་བའི་ཐུགས་བསྐྱེད། ད་བའི་རྨད་དུ་བྱུང་བ། ཐུགས་བསྐྱེད་རྨད་དུ་བྱུང་བ། ད་བའི་རྒྱལ་བ་རྒྱ་མཚོ་ལྟ་བུ་དང་། ཨ་ནི་བའི་སྦྱོར་བ། སེམས་ཅན་ལ་གཅིག་ཏུ་བའི་ཕན་པར་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་རྣམས་ལ་ཡང་དགའ་བས་རྗེས་སུ་ཡི་རང་། ད་དེ་ཡི་རང་བྱས། བྱང་ཆུབ་སེམས་དཔའི་མཛད་པ་ལ་ཡང་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་དང་མཛད་པ་ལ་ཡང་དམིགས་བསལ་གྱི་ད་བསྔོ་བ་ག་ས་ཡི་རང་མཛད་པ་ཡིན་པ་རེད། རྗེས་སུ་ཡི་རང་ད་ཚིག་བྱས། དེ་ནས་ཆོས་འཁོར་བསྐོར་བ་བསྐུལ་ཡིན་པ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་གྱིས་མནར། སེམས་ཅན་དང་སྡུག་བསྔལ་མི་རེ་དང་སྡུག་བསྔལ་གྱིས་ཉམ་ཐག་པ། མ་འོངས་པ་ན་ཡང་སྡུག་བསྔལ་གྱི་རྒྱུ་ཨ་ནི་མ་རིག་པའི་མུན་པས་ཡིད་ཀུན་ནས་རྨོངས་པའི་མུན་པས་འཐོམས་ནས་ཡོད་དེ་ངེད་རྣམས་ལ་ཡང་མུན་པ་སེལ་བའི་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་ཡིན་པ་རེད། འགྲོ་འདི་ལྡོངས་པར་མི་དགོས་ཤིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། རྒྱལ་བ་མྱ་ངན་ལས་འདའ་བར་བཞེད་པ་རྣམས་ལ་བདག་གིས་སེམས་ཅན་ཐམས་ཅད་ཀྱི་པའི་ཚབ་འདྲ་བོ་ངོ་ཚབ་འདྲ་བོ་བྱས་ཏེ་ཐལ་མོ་སྦྱར་ཏེ་ལུས། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་བ་འདི་དག་རྣམས་ཨ་ནི་ལྡོངས་པ་སྟེ་ད་ལོང་བ་དམ་པའི་བླང་དོར་གྱི་གནས་ལ་རྨོངས་པས་བླང་དོར་གྱི་གནས་མི་ཤེས་པས་འོ་པའི་ལོང་བའི་གནས་ལ་ཡང་མི་འགོད་པར་དམ་པའི་ལོང་བ་ལྟ་བུར་མ་བཞག་པར། བླང་དོར་གྱི་པའི་མིག་འབྱེད་ཡག་གི། མིག་འབྱེད་ཡག་གི་པའི་ཆོས་བསྟན་པའི་སླད་དུ་བསྐལ་པ་གྲངས་མེད་པར་བཞུགས་པར་མཛད་དུ་གསོལ། ལུང་ཚིག་ལྟ་བུའི་ཚུལ་དུ་བསྐལ་པ་གྲངས་མེད་པར་བཞུགས་སུ་གསོལ་ཞིང་། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཡིན་པ་རེད། ད་དེ་ནས་བསྔོ་བ་ཡིན་པ་རེད། ད་བསྔོ་བ། བྱང་ཆུབ་སེམས་དཔའི་བསྔོ་བ། སྤྱི་དང་བྱེ་བྲག་ཏུ་མར་གསུངས་ཡོང་གི། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་དང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་གསུངས། སྤྱིར་བསྔོ་བ་རེད། དེ་ལྟར་བདག་གི་དགེ་བ་དང་ཡི་གེ་ནི་མཆོད་པ་འབུལ་བ་ནས་བཟུང་བ་གཅིག་གིས་མཆོད་པ་འབུལ་བ་དང་ཕྱག་འཚལ་བ་དང་སྡིག་པ་བཤགས་པ་དང་རྗེས་སུ་ཡི་རང་བ་དང་ཆོས་འཁོར་བསྐོར་བར་བསྐུལ་བ་དང་མྱ་ངན་ལས་མི་འདའ་བ་དང་འོ་དེ་འདྲས་ཀྱི་བའི་དགེ་བ་བསགས་བཞག་པ་འདིས་མཚོན་པའི་དགེ་བ་འདི་དག་ཐམས་ཅད། འདི་དག་ཀུན་བྱས་ཏེ་དགེ་བ་བདག་གིས་བསགས་པ་གང་ཡིན་པ་དེས་ནི། རང་ཨེ་ནི་ཚེ་རིང་བ་དང་ནད་མེད་པ་དང་ལོངས་སྤྱོད་ཆེ་བ་དེ་འདྲས་ཀྱི་ཆེད་དུ་མི་བསྔོ་བ། མདོར་ན་པའི་རང་པའི་ཐར་པ་ཐོབ་ཡག་དེ་འདྲས་ཀྱི་ཆེད་དུ་ཡང་མི་བསྔོ་བ། དགེ་ཚོགས་འདི་དག་གིས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ད་སེལ་བའི་རྒྱུར་འགྱུར་བར་ཤོག་ཟེར་ནས་བསྔོ་བ་བྱེད་པ་ཡིན་པ། དེས་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་ད་དེ་ནས་བྱེ་བྲག་ཏུ་བསྔོ་བ་ཡིན་ཤག་དེ་ཡང་། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ང་རང་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ནང་ལོགས་ནས་ནད་ཀྱི་སྡུག་བསྔལ་ཟེར་ཡ་དེ་ཡང་དཔེ་སྡུག་པོ་ཞིག་ཆགས་བསྡད་ཡོད་རེད་བ། ཡང་ད་མ་གཞི་སྐྱེ་རྒ་ན་འཆིའི་སྡུག་བསྔལ་ཞིག་ནི་ད་ང་ཚོ་ཟམ་མི་ཆད་པ་ཞིག་ཡོང་རྒྱུ་རེད། དེའི་ནང་ཚན་ནས་ད་ནད་ཀྱི་སྡུག་བསྔལ་དེ་དམིགས་སུ་བསལ་ཏེ་གསུངས་པ་ཡིན་པ་འདྲ། འགྲོ་བ་ནད་པ་ཇི་སྲིད་དུ་ནད་སོས་པར་མ་གྱུར་གྱི་བར་དུ་ད་སྨན་དང་སྨན་པ་དང་། དེ་ཡི་ནད་གཡོག་དེ་དག་ཏུ་འགྱུར་བར་ཤོག་ནད་གཡོག་བྱེད་པར་ཤོག་ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་སེལ། ཡང་སེམས་ཅན་པའི་བཀྲེས་སྐོམ་གྱི་པའི་ཉམ་ཐག་པ་རྣམས་ལ་པའི་ཟས་སྐོམ་དུ་འགྱུར་ཏེ་དེ་དག་གི་པའི་གནོད་པ་སེལ་བ་ཡོང་བར་ཤོག་མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་འགྱུར། ས་སྡེའི་སྐབས་ནས་གསུང་ཡག་དང་དག་པའི་སྐབས་ནས་གསུང་ཡག་ལ་ཏོག་ཙམ་ཁྱད་པར་ཡོད་པ་རེད། མུ་གེའི་བསྐལ་པ་བར་མ་ཟེར་ཡག་དེ་བསྐལ་པ་བར་མ་ངོས་འཛིན་སྟངས་ལ་ཏོག་ཙམ་ཁྱད་པར་ཡོད་པ་རེད། གང་ལྟར་ཡང་དེ་འདྲ་འདྲ་གི་ད་བསྐལ་པ་མུ་གེའི་བསྐལ་པ་ཤར་བའི་གནས་སྐབས་ལ་བདག་ནི་པའི་ཟས་སྐོམ་དུ་གྱུར་ཏེ་སེམས་ཅན་ཡོ་བྱད་ཀྱིས་ཕོངས་ཤིང་དབུལ་བ་རྣམས་ལ་ཡང་བདག་པའི་མི་ཟད་པའི་གཏེར་ཆེན་པོར་གྱུར་ཏེ། ཨ་ནི་ཐམས་ཅད་ལ་ཡང་པའི་རང་པའི་འདོད་དགུ་ལོངས་སྤྱོད་ཟད་མི་ཤེས་པ་སྦྱིན་བྱེད་ཅིག་ཡོང་བར་ཤོག་ཟེར་བསྔོ་བ་ཡིན་པ་རེད། ཡོད་དགུ་ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་དུ་ཉེ་བར་གནས་གྱུར་ཅིག། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་རྒྱལ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ལུས་དང་། འོ་ད་བྱང་ཆུབ་སེམས་ལ་བསླབ་མཁན་གྱི་འོ་ཡ་ནི་རང་གི་ལུས། དེ་བཞིན་དུ་རང་གི་ལོངས་སྤྱོད། ཨ་ནི་དེར་མ་ཟད་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད་ཀྱང་སེམས་ཅན་ཀུན་གྱི་དོན་སྒྲུབ་པར་བྱ་བའི་ཕྱིར་དུ་ཞེ་ཐག་པ་ནས་ཕངས་པ་མེད་པར་གཏང་བར་བྱ། དེ་ལྟར་དུ་བཏང་བའི་རྒྱུ་མཚན་བཀོད་པ་ཡིན་པ་རེད། རྒྱུ་མཚན་ག་རེ་ཟེར་ན། ཐམས་ཅད་བཏང་བས་མྱ་ངན་འདའ། ཞེ་ཐག་པ་ནས་ཨ་ནི་ཆགས་པ་སྤངས་ཏེ་དང་ཞེ་ཐམས་ཅད་ནས་ལུས་ལོངས་སྤྱོད་ལ་ཡག་པའི་ཆགས་པའི་སེར་སྣའི་ཀུན་ཏུ་འཛིན་པ་པའི་ཕར་རྩ་བ་ནས་ཕར་བཅོམ། ཨ་ནི་གཏོང་སེམས་ཀྱི་པའི་གོམས་པ་པའི་མཐར་ཐུག་པ་ཅིག་སྦྱང་གི་ཡིན་ན་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཐམས་ཅད་བཏང་བས་མྱ་ངན་ལས་འདས་པའམ་ཡང་ན་མི་གནས་པའི་མྱ་ངན་ལས་འདས་པ་ཐོབ་ཐུབ་ཀྱི་རེད། བདག་བློ་མྱ་ངན་འདས་པ་སྒྲུབ། བདག་ནི་བདག་བློ་མྱང་འདས་དོན་དུ་གཉེར་མཁན་ཞིག་ཆགས་བསྡད་ཡོད་རེད། བདག་བློ་མྱ་ངན་འདས་པ་སྒྲུབ། ཟེར་དེ་འདྲ་ཡིན་དུས་ཐམས་ཅད་བཏང་དགོས་རེད་ཟེར་ཡིན་འདྲ། དེ་ཙམ་དུ་མ་ཟད་ཐམས་ཅད་གཏོང་བ་ཆབས་ཅིག་ལ། སོ་སོའི་སེམས་ནས་མ་བཏང་བ་རང་པའི་གཏོང་བའི་སེམས་པ་སྤེལ་མ་ཐུབ་པ་བྱས་ཏེ། སེར་སྣའི་པའི་ཀུན་འཛིན་རུ་གཅིག་གིས་པའི་ཟིན་བསྡད་པ་ཡིན་ན་ཡང་ཕན་ཐོགས་ག་གེ་ཡོད་མ་རེད། ག་རེ་ཟེར་ལབ་ན། སྔ་ཕྱི་མ་གཏོགས་སོ་སོའི་པའི་སེར་སྣའི་ཀུན་ཏུ་འཛིན་པས་བཅིངས་ནས་བསྡད་པ་ཡིན་ན་ཡང་སྔ་ཕྱི་མ་གཏོགས་བྲལ་འགྲོ་རྒྱུ་རེད། སྔ་ཕྱི་མ་གཏོགས་གཏོང་རྒྱུ་རེད། གཏོང་སྙིང་འདོད་རུང་མ་འདོད་རུང་གཏོང་རྒྱུ་རེད། ང་རང་ཚོ་བོད་ནས་བྲོས་ཡོང་པའི་ཁ་ཐུག་ནང་བཞིན་རེད། སོ་སོས་མི་ལ་ཡག་པའི་གཏོང་ཡག་གི་པའི་གཏོང་སེམས་ཡོད་རུང་མེད་རུང་རྒྱ་མིས་བསྡད་ཡོང་དུས་མ་ཐང་རང་ཐང་བྱས་ནས། མདོར་ན་པའི་ཚོགས་པ་ཞིག་ཨམ་ཕྲག་ནང་ལ་འཁྱེར་རྒྱུ་ཡོད་མེད་དེ་ག་ཙམ་མ་གཏོགས་མེད་པ་བྱས་ནས་ད་ཡོང་གི་ཡོད་རེད་པ། དེ་ནང་བཞིན་བྱས་ནས་ང་རང་ཚོ་སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ལ་འཕོས་ནས་ཡོང་དུས་གཏོང་རྒྱུ་ཡིན་པ་རེད། དེ་འདྲ་ཡིན་དུས་ཐམས་ཅད་གཏོང་བ་ཆབས་ཅིག་ལ་སེམས་ཅན་རྣམས་ལ་གཏོང་བ་ཆོག་གཏོང་རྒྱུ་ཡིན་པ་ཆབས་ཅིག་ལ་རླབས་ཆེ་ས་ཞིག་ལ་བཏང་དགོས་རེད་བྱས་རེད། སེམས་ཅན་རྣམས་ལ་གཏོང་ཆོག་བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག་ད་བསམ་བློའི་ནང་ལ་ཡང་བཟོ་བཅོས་རྒྱབ་ཡོང་གི་དཔེ་མ་སྲིད་པའི་རླབས་ཆེན་པོ་རེད། དེ་ལྟར་དངོས་གནས་བདག་བློ་མྱང་འདས་སྒྲུབ་ངེས་ཅིག་རེད། ད་ག་ནང་བཞིན་སྔ་ཕྱི་མ་གཏོགས་གཏོང་རྒྱུ་ཅིག་ངེས་པ་རེད། དེ་འདྲ་ཡིན་དུས་ད་ལྟ་ནས་ཞེ་ཐག་པ་ནས་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ལ་ཡང་ཞེ་ཐག་པ་ནས་བཏང་དགོས་ཀྱི་རེད། ད་དེ་བཏང་ནས་ཡོང་། བཏང་ཡོད་པ་ཡིན་དུས་ཙང་ནས་ཞེ་ཐག་པ་ནས་སེམས་ཅན་གཞན་ལ་ཡང་བསྔོས་ཏེ་ད་བཏང་ནས་ཡོད་པ་ཡིན་དུས། བདག་གིས་ལུས་ཅན་ཐམས་ཅད་ལ་ལུས་འདི་ཅི་བདེ་བར་བྱིན་ཟིན་པ་ཡིན་པས། ད་ཕྱིན་ཆད་སེམས་ཅན་གཞན་གྱི་ངོས་ནས་རང་གི་ལུས་ལ་ཡང་གནོད་འཚེ་བྱས་པ་དང་རང་ལ་པའི་གནོད་པ་གཏོང་བ་དང་། རང་གི་པའི་སྲོག་རང་གི་པའི་ལུས་སྲོག་ལ་རྒོལ་བར་བྱས་པ་ཞིག་བྱུང་ན་ཡང་། བྱེད་པའམ། རང་ལ་པའི་བརྡེག་པ་དང་། འོ་དེ་འདྲའི་ག་རེ་བྱུང་པ་ཡིན་ན་ཡང་། ང་ལ་དབང་གི་ཡོད་མ་རེད། ད་རང་གི་ལུས་ལོངས་སྤྱོད་དགེ་རྩ་བཅས་པ་སེམས་ཅན་ལ་བཏང་བ་ཡིན་དུས་སེམས་ཅན་དབང་བ་རེད། སེམས་ཅན་དབང་བ་རེད། ད་སེམས་ཅན་གྱི་ལོངས་སྤྱད་བྱ་ལྟ་བུ་ཆགས་པ་ཡིན་དུས་ཁོ་རང་ཚོའི་ལོངས་སྤྱད་བྱ་ལ་ཁོ་རང་ཚོས་རྩེད་མོ་རྩེ་ནའི་རེད། ཅིག་བརྙས་སྨོད་བྱས་ནའི་རེད། ཡར་བཞག་ནའི་མར་བཞག་ནའི་སོ་སོའི་ནང་གི་ཅ་ལག་དེ་ཡར་བཞག་ནའི་སོ་སོའི་ལག་པ་རེད། མར་བཞག་ནའི་སོ་སོའི་ལག་པ་རེད། དེ་ནང་བཞིན་བྱས་ཏེ་སེམས་ཅན་གཞན་ལ་ཞེ་ཐག་པ་ནས་བཏང་བ་ཡིན་དུས་གཞན་གྱི་ངོས་ནས་ཡར་བཀྱག་མར་བཞག་ག་རེ་བྱས་ནའི་ད་ཁྱད་པར་ཁྱོན་ནས་མི་འདུག་ཟེར་ནས། བསླབ་བྱ་རྒྱབ་ཡོང་གི་ཡོད་རེད། ཡག་པོ་འདུག་བ། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག་དེ་བཞིན་དུ་བདག་གི་ལུས་ལ་ཡང་གཞན་དག་གིས་ཅིག་རྩེད་མོ་བྱེད་པ། ཅོ་འདྲི་བའམ། ཅོ་འདྲི་བ་ཟེར་ནས་མཐོ་འཚམ་པའི་དོན་ཡིན་པ་རེད། ག་ཤ་ཟེར་ལབ་ན་བཞད་གད། དགོད་པ་བསམ་པའི་བཞད་གད་ཀྱི་རྒྱུ་བྱེད་པ། སོ་སོའི་ལུས་ལ། ལུས་ལ་ག་ཚོད་རེད། ད་ལུས་ལ་བལྟས་ཏེ་ནི་པའི་བསྟན་བཤིག་བརྩིས་ནས་ད་བསྟན་བཤིག་བརྩིས་ནས་བྱས་ཡོང་དེ་འདྲ་ལ་ཟེར་རེད། དེ་འདྲ་བྱས་ན་ཁོས་ང་བརྙས་བཅོས་བྱེད་ཀྱི་ཟེར་ནས་ང་ཚོ་ཡིན་ན་ཁོང་ཁྲོ་ཟ་གི་རེད་བ། ད་བྱང་ཆུབ་ཀྱི་སེམས་ལ་ཡང་བློ་སྦྱང་མཁན་ཅིག་གིས་ཞེ་ཐག་པ་ནས་སེམས་ཅན་གཞན་ལ་བཏང་ཚར་དུས་འོ་དེ་འདྲ་རེ་བ་བྱེད་མཁན་བྱུང་བ་ཡིན་ན་ཡང་། དེ་ལ་ཡང་སོ་སོའི་སེམས་ལ་མི་བདེ་བ་མི་བྱེད་བྱ་བའི་ཅོ་འདྲི་ག་ཤའི་རྒྱུ་བྱེད་ཀྱང་། བདག་གི་ལུས་འདི་བྱིན་ཟིན་གྱིས། འདི་ལ་ཁ་ཏས་ཅི་ཞིག་བྱ། འདི་ཡི་ཁ་ཏས་ཅི་ཞིག་བྱ། རང་གི་ལུས་འདི་ལ་གཞན་གྱིས་རང་གི་ལུས་ལ་དམིགས་ནས་དེ་འདྲའི་གི་ཅིག་རི་དྭགས་པའི་ག་ཤོར་ད། མ་འོས་མ་འཚམ་པར་ཅིག་གི་བརྙས་བཅོས་སོགས་བྱུང་པ་ཡིན་ན་ཡང་། ད་སོ་སོ་ལུས་ལོངས་སྤྱོད་དགེ་རྩ་བཅས་པ་སེམས་ཅན་ལ་བཏང་ཚར་རེད། ད་ངའི་ཡིན་ཟེར་ནས་བདག་གིར་བཟུང་ནས་དེའི་ཅིག་པའི་མགོ་འདོན་ཚོང་སྐྱོང་བྱ་ཁ་གི་བསྡད་ཡོད་མ་རེད། དེ་འདྲ་ཡིན་དུས་འདི་ཡི་ཁ་ཏས་ཅི་ཞིག་བྱ་གསུངས་ནས་ཁ་ཏ་བྱེད་དགོས་ཡོད་མ་རེད་ཟེར། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་འཇུག་འོ་ན་ལུས་འདི་པའི་བློས་བཏང་ནས་བཞག་ཞུ་རྒྱུ་རེད་པས། ག་གེ་དེ་ལ་ཡང་ཨ་ནི་བདག་པོ་མ་བརྒྱབ་པ་ཞིག་བཞག་ཞུ་རྒྱུ་རེད་ཟེར་ན་མ་རེད། དགོས་པ་སྒྲུབ་ཡག་གི་དོན་དག་ལ་ཡང་ང་དང་སེམས་ཅན་གཞན་ལ་ཡང་ཅིག་གནོད་པའི་རྐྱེན་དུ་མི་འགྱུར་བའི་ཨ་ནི་དགེ་བའི་ལས་གང་ཡིན་པ་དེ་ཨ་ནི་བྱེད་དུ་བཅུག་དགོས་རེད། དགེ་བའི་ལས་སྒྲུབ་ཡག་གི་བཀོལ་བྱ་ལྟ་བུ་ལ་ཡང་སྤྱད་བྱ་ལྟ་བུ་ལ་ཡང་ཨ་ནི་ལུས་དེ་བེད་སྤྱོད་བྱེད་དགོས་རེད་ཟེར། ལས་གང་ཡིན་པའང་བྱེད་དུ་བཅུག་བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག། བདག་ལ་དམིགས་ནས་གང་དག་གིས། བདག་ལ་དམིགས་ནས། བདག་གིས་ནི་སེམས་ཅན་ཐམས་ཅད་ཀྱི་དོན་པའི་ཁུར་དུ་ཁྱེར་ནས་ཡིན་དུས་ཙང་ནས། ཇོ་བོ་སེམས་ཅན་རྣམས་ཀྱིས་རང་དམིགས་ཡུལ་དུ་བྱས་ཏེ་ནམ་ཡང་ཡིན་ནི། རང་པའི་སྡིག་པ་གསོག་ཡག་འདྲ་པོ་དེ་འདྲས་ཀྱི་དོན་མེད་པར་འགའ་ཡང་ཡིན་ནི་མ་གྱུར་བར་ཤོག་ཟེར་ནས་སྨོན་པ་རེད། བདག་ལ་དམིགས་ནས་གང་དག་གིས། ཁྲོའམ་དད་པའི་སེམས་བྱུང་ན། འདི་ལ་ལེགས་སྦྱར་གྱི་སྐད་ཀྱི་ནང་ལོགས་ལ། ཀོ་ཏ་ཞེས་པ། ཀོ་ཏ་ཞེས་པ་ལ་འ་ཟུག་ཡོད་མེད་ཀྱི་ཁྱད། ག་སོགས་རེད། ཁྱད་ཕྱེ་ནས། ཨ་ནི། ཁྲོའམ་དང་། དད་པ་ཡིན་པ་བྱས། ཁྲོའམ་མི་དགའ་བ་ཡིན་པ། མི་དགའ་བ། མི་དགའ་བའམ་མི་དད་པ། ཁུངས་བླ་མ་རིན་པོ་ཆེས་གསུང་གི། ཀོ་ཏ་ཞེས་པ་ལ་འ་ཟུག་ཡོད་མེད་ཀྱི་ཁྱད་ཀྱིས། ཨ་ནི། ད་དེ་ཀོ་ཏ་ཟེར་གཉིས་ཡོད་མི་འགྲོ། ད་གཅིག་དེ་གི་གོ་བ་དེ་ཁྲོ་བ་བྱས། གཅིག་གི་གོ་བ་དེ་མ་དད་པ་མ་རེད། མི་དགའ་བའི་དོན་རེད། ཁྲོ་བ་མ་རེད། དད་པ་རེད། དད་པ་མ་རེད། དེ་དད་པ་ཆགས་ཤོག་བ། དད་པ་ཡིན་ས་མ་རེད། མ་དད་པའམ་མི་དགའ་བའི་ཟེར་གྱི་ཡོད་པ་འདྲ། འགྲེལ་པ་ཁ་ཤས་ནང་དུ་འདུག་བསམ་བྱུང་། གང་ལྟར་ཡང་ཡིན་ད་བདག་ལ་དམིགས་ནས་སེམས་ཅན་སུ་གང་དག་གིས་ཀྱང་ཨ་ནི་རང་ལ་ཡ་བོད་ཅིག་རང་ལ་དམིགས་ནས་ཅིག་ཁྲོ་བ་སྐྱེས་པ་འདྲ་བོ་ཅིག་མི་དགའ་བའི་སེམས་ལ་བྱུང་བ་ཡིན་ན་ཡང་། དེ་ཉིད་རྟག་ཏུ་དེ་དག་གི་དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག། ཡི་གེ་རྟག་ལ་ཡང་གང་ལ་གནོད་པ་བྱས་ཀྱང་དེ་འདྲ་བ་ཟེར་ནས། སླར་ཡང་ཕན་བདེ་སྒྲུབ་ཡག་གི་དཔེ་འདྲ་བ་ཐོགས་ཡོང་མཁན་ཞིག་གི་ད་རྐྱེན་ལ་ཡང་འགྲོ་གི་ཡོད་རེད་ཟེར་ནས། དེ་གི་ཡི་གེ་རྟག་ལས་ལེའུ་དང་པོའི་ནང་ཐོན་སོང་བ། འོ་འདི་ནས་ཤེས་ཤེས་ནས་བཤད་མེད་འགྲོ། ཁྲོའམ་མི་དགའ་བའི་སེམས་བྱུང་ན། དེའི་རྐྱེན་བྱས་ཏེ་མ་འོངས་པ་ལ་ཡང་དེའི་དོན་འགྲུབ་པའི་ཆ་རྐྱེན་དུ་འགྲོ་ཡག་གི་ཨ་ནི་རྒྱུར་འགྱུར་བར་གྱུར་ཅིག་ཟེར་ཡོད། གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། འཕྱར་ཀ་ཞེས་པ་ལྐོག་ཁ་གཏོང་བ་མི་བརྩི་བ་ལྟ་བུ་རེད། དེ་ལ་འཕྱར་ཀ་ཟེར། གཞན་དག་གནོད་པ་བྱེད་པ། ཡང་ན་གཞན་དག་གིས་རང་ལ་དཔེ་ལྐོག་ཁ་ལྟ་བུ་བཏང་ནས་བྱུང་ན་ཡང་། ཐམས་ཅད་བྱང་ཆུབ་སྐལ་ལྡན་འགྱུར། རང་ལ་ཡ་དཔེ་འབྲེལ་བ་ཐོགས་ནས་ཡོང་བ་ཡིན་དུས་ཙང་ནས་ཐམས་ཅད་རིང་པོར་མི་ཐོགས་པར་རང་གི་རང་དཔེ་ཐུན་མོང་མ་ཡིན་པའི་ད་གདུལ་བྱའི་ཨ་ནི་དཔེ་སྣོད་དུ་གྱུར་པའི་སྐལ་བ་ཞིག་ཏུ་འགྱུར་བར་ཤོག་ཟེར་ཡིན་པ། ཐམས་ཅད་བྱང་ཆུབ་སྐལ་ལྡན་འགྱུར། བདག་ནི་མགོན་མེད་གཞན་ཡང་། བདག་ནི་མགོན་མེད་རྣམས་ཀྱི་མགོན། བདག་ཟེར་ནས་ད་རང་གི་དཔེ་རྩ་ཆེན་པོ་བརྩི་ཡག་གི་སོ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 ་དཔེ་རང་མགོ་སྟོན་སོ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 འི་དོན་བྱེད་ཡག་གི་ག་གེ་མེད་པ་རེད། འོ་ན་ག་འདྲ་ཞིག་ཡོད་རེད་ཟེར་ན། བདག་ནི་སེམས་ཅན་མགོན་མེད་པ་རྣམས་ཀྱི་མགོན་དང་། ལམ་དུ་ཞུགས་པ་རྣམས་ཀྱི་དེད་དཔོན་དང་། བགྲོད་དཀའ་བའི་ལམ་དུ་ཞུགས་པ་རྣམས་ཀྱི་དེད་དཔོན་དང་། བརྒལ་བར་དཀའ་བའི་ཅིག་རྒྱ་མཚོ་ལྟ་བུ་ལས་བརྒལ་འདོད་པ་རྣམས་ཀྱི་ཨ་ནི་གྲུ་དང་། གྲུ་དང་ནི། དེ་བཞིན་དུ་རྒྱ་མཚོའི་གཟིངས་དང་། ཆུ་ཕྲན་བརྒལ་བར་བྱེད་ཡག་གི་ཟམ་པ་ཉིད་དུ་འགྱུར་བར་ཤོག། གླིང་དོན་དུ་གཉེར་བ་རྣམས་ལ་གླིང་དང་ནི། མུན་པ་ལ་འཁྱམས་ནས་ཡོད་དེ་ངེས་ཀྱི་མུན་པའི་ལམ་ལྟ་བུ་ལ་འགྲོ་དེ་ངེས་མར་མེ་འདོད་པ་རྣམས་ལ་མར་མེའི་སྣང་བ་ལ་འགྱུར་བ་དང་། གནས་མལ་འདོད་པ་རྣམས་ལ་གནས་མལ་དང་། དེ་བཞིན་དུ་བདག་ནི་ལུས་ཅན་གང་ཡང་རུང་བ་བྲན་འདོད་པ་རྣམས་ལ་ཀུན་གྱི་བྲན་དུ་འགྱུར་བར་ཤོག། ད་ཡོ་བྱད་དང་གང་དང་གང་འདོད་ཡོ་བྱད་དང་ད་ཅིག་ག་ཚོད་ད་ཡོ་བྱད་དང་ཅིག་ཁུ་གུ་གང་དང་གང་འདོད་པ་དེ་དང་དེར་ཨེ་ནི་འགྱུར་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་ཡོང་བ་ཡིན་པ་རེད། ཡིད་བཞིན་ནོར་དང་བུམ་པ་བཟང་། རིག་སྔགས་གྲུབ་དང་སྨན་ཆེན་དང་། ཡིད་བཞིན་གྱི་པའི་ཅི་འདོད་པ་ཅི་བསམ་པའི་འགྲུབ་པའི་ཡིད་བཞིན་གྱི་ནོར་བུ་དང་། རབ་པའི་འདོད་པ་འཇོ་བའི་བུམ་བཟང་དང་། ཞི་སོགས་ཀྱི་ལས་ཅི་རིགས་པ་འབད་མེད་དུ་འགྲུབ་པའི་རིག་སྔགས་གྲུབ་པ་དང་། རབ་པའི་རྒྱལ་པོ་ཨེ་ནི་དཔེ་ཞིག་ནད་མེད་དུ་བྱེད་ཡག་རྒྱལ་པོ་དཔེ་གཞོན་ནུར་འགྱུར་ཡག་འདྲ་བ་དེ་འདྲས་ཀྱི་སྨན་ཆེན་དང་། སྨོན་ལམ་བཏབ་པ་ཙམ་གྱིས་བསམ་པ་ཙམ་གྱིས་ཨེ་ནི་དཔེ་འདོད་དོན་སྟེར་བར་བྱེད་པའི་ཅིག་ག་ཚོད་ཟས་གོས་ལ་སོགས་པ་དཔེ་འགྲུབ་པར་བྱེད་ཡག་གི་དཔག་བསམ་གྱི་ཤིང་དང་ནི། དེ་བཞིན་དུ་ལུས་ཅན་རྣམས་ཀྱི་ཨེ་ནི་འདོད་འཇོ་དང་ལུས་ཅན་རྣམས་ཀྱི་ཕན་བདེ་ག་ཚོད་ཕན་བདེ་སྤེལ་བའི་ཨེ་ནི་འདོད་འཇོའི་བ་དང་། འོ་དེ་འདྲ་ལ་འགྱུར་བར་ཤོག་ཟེར་ཡིན་པ། ལུས་ཅན་རྣམས་ཀྱི་འདོད་འཇོར་འགྱུར། ས་སོགས་འབྱུང་བ་ཆེན་པོ་དང་། རིན་ཆེན་ཕྲེང་བའི། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ་ཟེར་ད་ཚིག་འདི་དེའི་དོན་དག་གཅིག་པ་གསུངས་ཡོང་གི། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག་གསུངས་ནས། མདོར་བསྡུ་ན། ས་ལ་སོགས་པའི་འབྱུང་བ་ཆེན་པོ་དང་འབྱུང་བ་ཆེན་པོ་བཞི་དང་། ནམ་མཁའ་བྱས་ཏེ། དེ་གྱིས་དེ་སེམས་ཅན་བྱེ་བྲག་པ་གཅིག་གི་བདག་གིར་བཟུང་ཡ་རྩ་བ་ནས་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་ད་བཀོལ་བྱ་ཡིན་པ་རེད། སེམས་ཅན་ཐམས་ཅད་ཀྱི་སྤྱད་བྱ་འདྲ་བོ་སྤྱི་པའི་རྫས་རུ་ཆགས་བསྡད་ཡོད་རེད་བ། འོ་དེ་ནང་བཞིན། དེ་ཡང་ནི་དུས་ཚོད་གཅིག་དུས་ཚོད་གཅིག་གཉིས་མ་ཡིན་པ། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དེ་ལ་ཡང་སེམས་ཅན་ཚོའི་ཐུན་མོང་གི་སྤྱད་བྱ་བཟོ་འདྲ་ད་ཆགས་ནས་བསྡད་ཡོད་པ་ཞིག་ཡིན་དུས་ཙང་ནས་བདག་ཀྱང་འབྱུང་བ་ག་ཚོད་རེད། ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་ནང་བཞིན་བྱས་ཏེ། དུས་ཇི་སྲིད་ཨ་ནི་ག་ཚོད་སེམས་ཅན་མ་ཟད་ཀྱི་བར་དེ་སྲིད་དུ་ཨ་ནི་སེམས་ཅན་རྣམས་ཀྱི་ཐུན་མོང་གི་ལོངས་སྤྱད་བྱའམ་བེད་སྤྱོད་བྱ་འདྲ་བོ། འོ་དེ་འདྲ་ཞིག་ལ་ཡ་ད་འགྱུར་བར་ཤོག་ཟེར་ཡིན་པ་རེད། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་གསུངས། དཔེ་མ་སྲིད་པའི་ནུས་པ་ཆེན་པོ་རེད། དེ་བཞིན་དུ་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཁམས་ཐམས་ཅད་ལ་ཨ་ནི་སྒོ་མཐའ་ཡས་པ་ནས་བདག་གི་སྒོ་མཐའ་ཡས་པ་ནས་རྣམ་པ་ཀུན་ཏུ་ཨ་ནི་སེམས་ཅན་ཐམས་ཅད་མྱ་ངན་ལས་འདའ་བའི་བར་དུ་བདག་ནི་སེམས་ཅན་རྣམས་ཀྱི་ཉེ་བར་འཚོ་བའི་རྒྱུ་ གང་འདོད་པ་དེ་དང་དེར་འགྱུར་བར་ཤོག་ཅེས་ནས་ད་བསྔོས་ཡོང་བ་རེད། བདག་ནི་ཉེར་འཚོའི་གཞིར་ཡང་ཤོག་ད་དེ་ཡན་ཆད་ཀྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ། སེམས་བསྐྱེད། སེམས་བཟུང་ཡག་གི་སྦྱོར་བ་ཡན་ལག་བདུན་གྱི་ཆོ་ག་ཅིག་དེ་སྔོན་དུ་བཏང་། ད་དེ་ནས་དངོས་གཞི་སེམས་བཟུང་བ་དེ། དེ་ལ་ཡང་བུ་སྟོན་གྱི་གསུང་ནང་ལ་བྱས་ན། དེ་སྨོན་སེམས་རྐྱང་པ་བཟུང་བའི་དབང་དུ་བྱས་ན་ཕལ་ཆེར་འདི་འདྲ་ཞིག་གསུངས་ཤག་བུ་སྟོན་དང་ས་ས་མ་ཏི་པཎ་ཆེན་གྱི་གསུང་ནང་ལ་ཕལ་ཆེར་འདུག་བསམ་བྱུང་། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལྟར་ཟེར། བྱང་ཆུབ་ཐུགས་ནི་བསྐྱེད་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ལབ་ན་སྨོན་སེམས་རྐྱང་པ་བཟུང་བའི་དབང་དུ་བྱས། ད་འདི་མར་འགྲེལ་ན་ཨ་ནི་སྨོན་འཇུག་མ་ཡང་གཤམ་དེ་མ་ཡིན་པ་འདྲ། ད་ཇི་ལྟར་སྔོན་གྱི་བདེ་གཤེགས་ཐུགས་ནི། བྱང་ཆུབ་སེམས་དཔའི་བསླབ་པ་ལ་ཇི་ལྟར་རིམ་བཞིན་གནས་པ་དང་ཟེར་མཁན་འདི་དང་མར་འབྲེལ་ནས་ཡོང་བ་ཡིན་ན། ཨ་ནི་འཇུག་སྡོམ་ལེན་པའི་ཆོ་ག་ལ་ཡང་སྦྱར་ཡ་ཅིག་གི་བུ་སྟོན་གྱིས་འདི་གསུངས་ཤག་ཡང་ས་ས་མ་ཏི་པཎ་ཆེན་གྱིས་ཕལ་ཆེར་གསུངས་ཤག་ཟེར་མཁན་དེ་འདྲ་ཡང་མཁས་པ་ཁ་ཤས་ཀྱིས་དེ་འདྲ་གསུངས་འདུག་སྟེ། དེའི་དར་ཁྲིད་ནང་ལ་བྱས་ན་ཕལ་ཆེར་དེ་མི་འཐད་པ་ལྟ་བུ་གསུངས་པ་རེད། ད་གང་ལྟར་གང་ཡིན་ནའི་མིན་ནའི། སྨོན་འཇུག་ཅིག་ཅར་དུ་བཟུང་ཟེར་ཡ་དེ་ལ། ཏོག་ཙམ་དེ་དུ་དཔྱད་དགོས་ཡ་རེད། ཏོག་ཙམ་ཡོད་ཟེར་སོ། ག་འདྲ་ཞིག་ན། བྱས། ད་ཕྱག་ལེན་བདེ་བ་དང་། གསལ་ཤོས་དེ་བྱས་ན་ནི། ག་ཚོད་རེད། ལམ་རིམ་ཆེ་ཆུང་ནང་ལ་ཡོད་བསྡད་པ་དེ་གིས་སྨོན་སེམས་རྐྱང་པ་བཟུང་ཡ་དེ་བྱས། བྱང་སའི་ཚུལ་ཁྲིམས་ལེའུའི་རྣམ་བཤད་སྐབས་ལ་ཡང་གསུངས་བཞག་པ་དེ་འཇུག་སྡོམ་ལ་ཡང་དེ་བྱས། ད་དེ་བས་ཞེ་དྲག་གི་གསལ་པོ་དང་ད་གཙང་མ་ཆགས་པ་རེད། གཙང་མ་ཆགས་པ་རེད། ཡང་ན་ཨ་ནི་བསླབ་བཏུས་ཀྱི་སྐབས་ནས་གསུངས་པ་ནང་བཞིན་གྱི་འཇམ་དཔལ་རྣམ་པར་རོལ་པའི་མདོ་ཡིན་ན་གཅིག་གིས་ཡང་ལུང་ཚིགས་སུ་བཅད་པ་ཤོ་ལོ་ཀ་ཙམ་ཡིན་ན་བཞི་ཡིན་ན་ལྔ་ཡིན་ན་ཡོད་པ་ཅིག་ཡོད་རེད། འོ་དེའི་ཐོག་ནས་མར་སེམས་བཟུང་ནས་བྱེད་ཀྱི་ཡིན་ན། ཨ་ནི་ཁོ་གསལ་པོ་འཇུག་སྡོམ་ལ་ཡང་ཚིག་དེའི་ཐོག་ནས་མར་བཞག་ཅིག་ཡོད་ས་རེད། འདི་བྱས་ན་འདི་བྱས་ན་གསལ་པོ་འདུག་ད་འོ་སྤྱོད་འཇུག་གི་དེ། སྔོན་གྱི་མཁས་པ་ཚོས་དེ་དག་ག་སོགས་རེད། བཞེད་པ་མི་འདྲ་བ་ཏོག་ཙམ་ཡོད་ས་རེད་ལ། དེ་འདྲ་རེད་འདུག་ཟེར། ད་གང་ལྟར་འདི་གི་དོན་དག་ག་འདྲ་བཤད་ཀྱི་ཡོད་རེད་ཟེར་ལབ་ན། སྡོམ་པ་བཟུང་སྟངས་དེ་ཨ་ནི་སྔོན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་ཐུགས་བསྐྱེད་པ་དང་ཇི་ལྟར་སྤྱོད་པ་ལ་བསླབ་པར་མཛད་པ་དེ་དཔེ་ལ་བླངས་ཏེ། དེ་ནང་བཞིན་བདག་གིས་ཀྱང་སེམས་བསྐྱེད་ནས་སྤྱོད་པ་མཐའ་དག་ལ་བསླབ་པར་བྱའོ་ཟེར། ད་དེ་འདྲ་ཡིན་པ་རེད། གང་ལྟར་འཇུག་སྡོམ་བླངས་ཡོང་དུས་ཙ་ནས་ཨ་ནི་སྤྱོད་པ་ལ་སློབ་འདོད་མ་བྱུང་ན་ད་ག་ཚོད་པའི་སེམས་བཟུང་བར་བགྱིའོ་སྙམ་པ་ཙམ་དང་། སེམས་དེ་ལ་དམིགས་ནས་ཨ་ནི་ནམ་དུ་ཡང་མི་གཏང་བར་བྱའོ་སྙམ་པ་བྱས་པས། དེ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལ་ཡང་ཡིན་གཅིག་མིན་གཅིག་སྤྱོད་པ་ལ་སློབ་འདོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལྟར། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བསླབ་པ་ལ་སློབ་པར་མཛད་པ་དེའི་དཔེ་ལ་བླངས་ཏེ། དེ་བཞིན་དུ། བདག་གིས་ཀྱང་འགྲོ་བ་སེམས་ཅན་རྣམས་ལ་གནས་སྐབས་ཕན་པ་དང་། གནས་སྐབས་བདེ་བ་དང་ཕུགས་སུ་ཕན་པའི་དོན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བགྱི་ཞིང་། དེ་བཞིན་དུ་བྱང་ཆུབ་སེམས་དཔའི་བསླབ་པ་ཕྱིན་དྲུག་དང་། ཨ་ནི་བསྡུ་བཞི་ལ་སོགས་པའི་བསླབ་པ་མཐའ་དག་ལའང་། རང་གི་པའི་ཤེས་རྒྱུད་ཀྱི་གནས་ཚད་དང་མཐུན་པའི་རིམ་པ་བཞིན་དུ་ནི་བསླབ་པར་བགྱིའོ། ད་དོན་དག་འདི་བཤད་ཡོང་གི་འདྲ། འདུག་ཟེར། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། ད་དེ་ནས་སེམས་གཟེངས་བསྟོད་པ་ཡིན་པ་རེད། སེམས་གཟེངས་བསྟོད་པ། དེ་ཡང་དེང་དུས་བདག་ཚེ་འབྲས་བུ་ཡི། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་སངས་རྒྱས་སྲས་སུ་ད་གྱུར་ཏོ་ཟེར་ནས། དེང་གི་དུས་དེ་ད་ལྟ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཡིན་དུས་ཙ་ནས་བདག་གི་ཚེ་འབྲས་བུ་ཡོད་པ་དང་ལྡན་པ་རེད། འབྲས་བུ་ལྡན་པ། ཁ་སོགས་རེད། འབྲས་བུ་དང་ལྡན་པ་བྱུང་བ་རེད། འབྲས་བུ་ཡོད་པ་བྱུང་བ་རེད། མི་ཡི་སྲིད་པ་ལེགས་པར་ཐོབ། ཨ་ནི་དེང་གི་ཚེ་དང་བདག་གི་མི་ཡི་སྲིད་པ། ཨ་ནི་མི་ལུས་ཐོབ་པ་དང་། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་པའི་ཐེག་པ་ཆེན་པོའི་ཨ་ནི་ཆོས་དང་མཇལ་ཏེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྡོམ་པ་བླངས་ནས་བྱས་པ་ཡིན་དུས་དེ་རིང་སངས་རྒྱས་ཀྱི་རིགས་སུ་སྐྱེས་པ་རེད་བྱས་ཡིན་པ་རེད། ད་ནི་སངས་རྒྱས་ཀྱི་རིགས་སུ་སྐྱེས་པ་ཡིན་དུས་ཙ་ནས་ད་སངས་རྒྱས་ཀྱི་སྲས་སུ་གྱུར་པ་རེད་ཟེར་ནས་རང་གིས་རང་ལ་པའི་ཡིད་པའི་གཟེངས་བསྟོད་དེ་དགའ་བ་སྒོམ་པ་རེད། དེ་ལྟར་ཨ་ནི་སངས་རྒྱས་ཀྱི་པའི་སྲས་སུ་བྱུང་བའི་སོ་སོ་པའི་གཏམ་སྙན་གྲགས་དོན་དུ་གཉེར་བ་ཡང་མ་རེད། ག་གེ་མ་རེད། ཐོབ་གོ་ས་རུ་ཅིག་སྐད་ཆ་མ་རེད། ག་རེ་ཟེར་ན་ད་གཞན་དོན་སྒྲུབ་དགོས་ཀྱི་ཡོད་རེད། སོ་སོའི་སྙིང་སྟོབས་བསྐྱེད་དེ་ད་ད་ཆ་གཞན་དོན་སྒྲུབ་ཡ་བྱེད་དུས་ཙ་ནས་ད་ནི་བདག་གིས་ཅི་ནས་ཀྱང་གནས་སྐབས་ག་འདྲ་ཞིག་ལ་ཐུག་པ་ཡིན་ན་ཡང་ཅི་ནས་ཀྱང་རང་གི་རིགས་ཆེད་དུ་བྱ་བ་སེམས་ཅན་གྱི་དོན་འབའ་ཞིག་སེམས་ལ་བཅངས་ཏེ་ཨ་ནི་བྱང་ཆུབ་དོན་གཉེར་གྱི་སེམས་བསྐྱེད་དེ་ངེད་ཀྱི་བྱང་ཆུབ་སེམས་དཔའ་དེ་དག་གི་རིགས་དང་མཐུན་པའི་ཨ་ནི་ལས་རང་བའི་བསྡུ་བཞི་དང་ཕྱིན་དྲུག་ལ་སོགས་པ་གང་དག་པའི། འོ་ཡ། སེམས་ཅན་གྱི་ནི་དོན། སེམས་ཅན་གྱི་དོན་ལས་བརྩམས་པའི་དང་སེམས་ཅན་གྱི་དོན་ལས་བརྩམས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་འདི་བསླབ་དགོས་ཀྱི་རེད་ཟེར་ཡིན་པ་ལས་བརྩམས་ཏེ། སྐྱོན་མེད་པའམ། རང་དོན་ཡིད་བྱེད་ཀྱི་པའི་སྐྱོན་གྱི་དྲི་མས་དབེན་པའི་ཨ་ནི་བཙུན་པ་མཐར་ཐུག་པ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ། ཨ་ནི་རང་དོན་ཡིད་བྱེད་སྡོམ་པ་དེ་ད་གཙོ་བོ་བཤད་པ་རེད། རང་དོན་ཡིད་བྱེད་ལྷོད་སོང་ན་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ་ཉམས་འགྲོ་གི་ཡོད་རེད། རང་དོན་ཡིད་བྱེད་སྡོམ་ན། བྱང་ཆུབ་སེམས་དཔའི་འདོད་ཡོན་ལ་བག་མེད་སྤྱད་པ་བསླབ་བཏུས་ནང་གསུངས་ཡོད་རེད། བྱང་ཆུབ་སེམས་དཔའ་བག་མེད་འདོད་ཡོན་ལ་ལོངས་སྤྱད་པ་ཡིན་ན་ཡང་རང་དོན་ཡིད་བྱེད་ཀྱི་བློ་མ་ཤོར་ན་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལྡན་པ་རེད། རང་དོན་ཡིད་བྱེད་ཀྱི་བློ་དེ་ག་ས། རང་དོན་ཡིད་བྱེད་ཀྱི་བློས་གོས་ན་དང་། ངས་ཁ་ནས་རུ་བཞིན་རང་དོན་ཡིད་བྱེད་ཀྱི་བློ་སྐྱེས་ནས་བྱུང་ན། རང་དོན་ཡིད་བྱེད་ཡག་པོ་སྡོམ་མ་ཐུབ་ན། ཨ་ནི། ཕ་གིའི་རྟེན་ག་སོགས་རེད་པས། ཞི་ཞིང་དུལ་བ་བཙུན་པོ་ག་འདྲ་ཞིག་ཡོད་པ་ཡིན་ན་ཡང་། ཨ་ནི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཐར། རང་དོན་ཡིད་བྱེད་ཀྱི་བློས་ག་སོགས་རེད། ཕ་གིའི་བསླད་པ་མ་ཞུགས་པ་བྱས་ཏེ། སྐྱོན་འདི།